དབང་གི་གཏམ་གསན་གཟིགས་རྣམས་ལ་རྒྱ་ཆེའི་དྲ་གྲོགས་རྣམས་ལ་འཚམས་འདྲི་ཞུ་གི་ཡོད། ད་རེས་ཀྱི་འདོན་ཐེངས་95་འདིའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨོ་སི་ཀྲོ་ལི་ཡ་གཞུང་གིས་ཨ་ནི་རྒྱ་མིའི་ད་ལྟ་ཨ་ནི་ཨོ་སི་ཀྲོ་ལི་ཡ་རྒྱ་ནག་བྱང་ཁུལ་དུ་བ་ལ་ཡ་གཏེར་ཁང་ལ་ཡ་མ་རྩ་བཙུགས་པ་འདི་ཨ་ནི་མ་རྐང་ཨ་ནི་མཚམས་འཇོག་བྱས་པའི་སྐོར་ཞུ་ཡ་ཡིན། ཨོ་སི་ཀྲོ་ལི་ཡའི་SBS་ཞེས་པའི་གསར་འགྱུར་བརྒྱུད་ལམ་གྱི་དྲ་ཚིགས་དང་ད་ག་ནང་བཞིན་ཕྱི་སྡོད་རྒྱ་མིའི་དྲ་ཚིགས་མང་པོའི་ནང་ལ་ཡ་ཟླ་བ་བདུན་པའི་ཚེས་17་ཉིན་གནས་ཚུལ་སྤེལ་ཡག་ལ་ཡ་ཨོ་གཞུང་ནས་རྒྱ་ནག་གི་མ་རྩའི་ལམ་ཐིག་ལས་བརྒལ་བར་བཀག་འགོག་བྱེད་ཆེད། བྱང་ཁུལ་གཏེར་ཁ་སྔོག་འདོན་ཁེ་ལས་གསུམ་གྱི་མ་རྐང་འཛིན་མཁན་གྱི་ཁེ་དབང་མཚམས་འཇོག་བྱས་ཡོད་པ་རེད། ཨོ་སི་ཁྲུ་ལི་ཡའི་གཞུང་གིས་བྱང་ཁུལ་གཏེར་ཁ་སྔོག་འདོན་ཁེ་ལས་གསུམ་གྱིས་སྲིད་གཞུང་གི་བཀའ་བཀོད་གནང་དོན་བཞིན་ཁོང་ཚོར་ཡོད་པའི་མ་རྐང་འཛིན་པའི་ཁེ་དབང་མ་དངུལ་རྣམས་གང་མགྱོགས་ཕྱིར་ཚོང་དགོས་པའི་བཀོད་རྒྱ་ལག་བསྟར་མ་བྱས་པར་སོང་། ཨོ་སི་ཁྲུ་ལི་ཡའི་ནོར་སྲིད་བློན་ཆེན་ཐོ་མོ་སིས་ཁོང་ཚོར་ཡོད་པའི་བྱང་ཁུལ་གཏེར་ལས་མ་རྐང་འཛིན་པའི་འོས་འཕེན་ཆོག་པའི་ཁེ་དབང་དང་མ་རྐང་དབང་ཆ་ཡོད་ཚད་མཚམས་འཇོག་བྱས་པའི་བཀའ་བཏང་ཡོད་པ་རེད། སྤྱི་ལོ་2024་ལོར་ཨོ་སི་ཁྲུ་ལི་ཡའི་གཞུང་གིས་གོང་གསལ་གཏེར་ཁ་སྔོག་འདོན་ཁེ་ལས་ཁག་ཡོད་པའི་བྱང་ཁུལ་གཏེར་ཁུལ་གྱི་མ་རྐང་ཡོད་ཚད་ཕྱིར་གང་མྱུར་གཏོང་དགོས་པའི་རེ་བ་བཏོན་ཡོད་ཀྱང་། འབྲེལ་ཡོད་ཚན་པས་ཞིབ་འཇུག་བྱས་དོན་ལ། གཏེར་ལས་འདི་དག་གིས་འདི་ལོའི་ཟླ་བ་ལྔ་པའི་ནང་རྒྱ་མི་དེ་ཚོའི་མ་རྐང་ཆ་ཤས་ཧོང་ཀོང་ན་ཡོད་པའི་ཨིན་ཏ་ཀམ་པ་ནི་སོགས་ཁ་བསྒྱུར་ནས་གཞུང་གིས་མཚམས་འཇོག་དགོས་པའི་བཀའ་རྩིས་མེད་གཏོང་བའི་ངན་སེམས་བཅངས་ཡོད་པ་རེད། དེར་བརྟེན་ད་རེས་ཡང་བསྐྱར་བཀའ་བཏང་ནས་བྱང་ཁུལ་གཏེར་ཁ་སྔོག་འདོན་ཁེ་ལས་དེ་ག་རྐང་དངུལ་17་དང་གྲངས་ཆུང་58་ཀྱི་མ་དངུལ་རྣམས་དུས་བཀག་ནང་ཕྱིར་ཚོང་དགོས་པའི་བཀའ་བཏང་ཡོད་ཀྱང་། རྐང་དངུལ་ཁེ་དབང་བདག་པོ་རེ་ཟུང་གིས་འགུལ་སྐྱོད་མ་བརྒྱབ་པར་བརྟེན། སྤྱི་ཟླ་བདུན་པའི་ཚེས་14་ཉིན་ཨོ་སི་ཁྲུ་ལི་ཡའི་གཞུང་གིས་ཡང་བསྐྱར་བཀག་སྡོམ་གྱི་བཀག་རྒྱ་བཏང་སྟེ། དེའི་ནང་གི་གཏེར་ལས་ཀྱི་རྐང་དངུལ་ཁེ་དབང་འོས་འཕེན་དབང་ཆ་དང་རྐང་དངུལ་གྱི་བདག་དབང་མཚམས་འཇོག་བྱས་ཡོད་པ་རེད། བྱང་ཕྱོགས་གཏེར་ལས་ཀྱི་འགན་འཛིན་ཨེ་ཏམ་ཧན་ཏི་ཡིས། ཁེ་ལས་དེས་དངུལ་ཁང་གི་བྱ་སྤྱོད་ལ་དགའ་བསུ་ཞུ་བཞིན་ཡོད་ཅེས་བཤད་འདུག་ཁོང་གིས་ཟླ་བ་དང་པོའི་ཚེས་2་ཉིན་བགོ་བཤའ་བདག་པོའི་ཐོ་གཞུང་ལ་ཞིབ་བཤེར་བྱས་རྗེས། ཁེ་ལས་དེ་ཚོས་འཚོང་དགོས་པའི་བགོ་བཤའི་ཆ་ཤས་ཆེན་པོ་ཞིག་ད་དུང་འབྲེལ་ཡོད་མི་སྣའི་མིང་ཐོག་ནས་ཐོ་འགོད་བྱས་ཡོད་པ་ཤེས་རྟོགས་བྱུང་ཡོད་ཅེས་བཤད་འདུག་དེར་བརྟེན། ཁེ་ལས་དེས་ཕྱི་རྒྱལ་གྱི་མ་རྩ་བཀོད་པའི་བསྐྱར་ཞིབ་ལྷན་ཚོགས་ལ་སྔོན་འགོག་གི་བརྡ་ཐོ་བཏང་ཡོད། ཁོང་གིས། ཕེ་ཨ་ཡིས་ད་དུང་གནད་དོན་དེར་ཞིབ་བཤེར་བྱེད་བཞིན་ཡོད། བྱང་ཁུལ་གཏེར་རྫས་ཀྱིས་ཨོ་སི་ཁྲུ་ལི་ཡའི་ནུབ་ཕྱོགས་ཀྱི་བའོ་རོན་རི་རྒྱུད་ཀྱི་དཀོན་པའི་གཏེར་རྫས་བརྗེ་པོ་འཕེལ་རྒྱས་གཏོང་བའི་འཆར་གཞི་ཡོད། ས་ཁུལ་དེར་ནུས་ཤུགས་ཆེ་བའི་ཁབ་ལེན་བཟོ་སྐྲུན་བྱེད་པར་དགོས་པའི་གལ་ཆེའི་རྒྱུ་ཆ་མང་པོ་ཡོད་ཅིང་། དེ་དག་དམག་དོན་མཚོན་ཆ་དང་མཁའ་དབྱིངས་གནམ་གྲུ། དམག་དོན་གནམ་གྲུ། གློག་ཤུགས་རླངས་འཁོར་སོགས་ལ་སྤྱིའི་མ་རྩ་ཨ་སྒོར་ཁྲི་600་བཏང་ཡོད་པ་རེད། འདས་པའི་ལོ་གསུམ་རིང་། ཅང་མ་སི་དང་དཔལ་འབྱོར་ལས་ཁུངས་ཀྱི་འོག་ཡོད་པའི་ཕྱི་རྒྱལ་མ་རྩ་བསྐྱར་ཞིབ་ཚོགས་ཆུང་གིས་བའོ་རོན་རན་དཀོན་པའི་ས་ཆའི་ལས་གཞི་འདི་རྒྱ་ནག་གི་ཤུགས་རྐྱེན་མི་ཐེབས་པའི་ཆེད་དུ། འབད་བརྩོན་བྱས་ཡོད་པ་དང་། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀུའོ་ཅཱ་ཁུན་གྱིས་དུས་རྒྱུན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱ་ནག་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་བསམ་ཤེས་བྱས་ཟེར་བ་དང་། སྤྱིར་བཏང་གི་མ་རྩ་འཇོག་མཁན་གྱི་ལས་དོན་ལ་ཐེ་གཏོགས་བྱེད་པར་ངོ་རྒོལ་ཡོད་ཅེས་བཤད་འདུག་ཀྱང་། ཚོང་ལས་གང་འདྲ་ཞིག་ཡིན་ན་དྲང་བདེན་དང་དྭངས་གསལ། ངོ་ལྐོག་དབྱེ་འབྱེད་མེད་པའི་ཚོང་ལས་ཀྱི་ཁོར་ཡུག་ཅིག་བསྐྲུན་དགོས་པ་ནི་གལ་འགངས་ཆེན་པོ་ཡིན་པའི་ངོས་འཛིན་བྱས་ཡོད་པ་རེད། གུས་པའི་བརྙན་ཐུང་མི་རེ་ངོ་རེར་དགའ་རྟགས་དང་མི་གཞན་ལ་བརྒྱུད་སྐུར་དང་མཆན་འགོད་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བ་ཞུ་གི་ཡོད། གང་ཡིན་ཟེར་ན། ངའི་བརྙན་ཐུང་བཟོས་ནས་ལོ་གཅིག་མ་སོང་གོང་ལ་ལྟ་མཁན་མི་གྲངས་101176་ཟིན་འདུག་པ་དང་། དགའ་རྟགས་སྐྱོན་མཁན་ཡང་མི་གྲངས་1020་ལྷག་ཟིན་འདུག་ན། དྲ་གྲོགས་རྣམས་ཀྱིས་མུ་མཐུད་དེ་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་གསན་གཟིགས་གནང་བར་བཀའ་དྲིན་ཆེ།